ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150། བོད་ཟླ་7པའི་ཚེས་22དང་ཕྱི་ལོ་2023གྱི་ཕྱི་ཟླ་9པའི་ཚེས་6གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་སེམས་དཔས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་ཆོས་འབྲེལ་གྱི་ཉི་མ་གཉིས་ཀྱི་ཆོས་འབྲེལ་དེ་ལེགས་གྲུབ་ཟིན་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་རིང་མིན་རྒྱ་གར་དུ་G20འབྱོར་ལྡན་རྒྱལ་ཁབ་20ཚོགས་འདུར་ཕེབས་ཞུགས་གནང་གི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ཨུ་རུ་སུའི་སྲིད་འཛིན་དང་མཇལ་འཕྲད་གནང་སྲིད་པ་དེའི་ཤུགས་རྐྱེན་ཇི་ཡོང་གི་སྐོར་སོགས་ཞུ་རྒྱུ་ཡིན་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། མགོན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གཉིས་ཀྱི་རིང་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་རང་འགྲེལ་གྱི་ཆོས་འབྲེལ་དེ་དེ་རིང་ཕྱི་ཚེས་6གི་ཉིན་མོ་ལེགས་པར་ཟིན་ཏེ། སྐབས་དེའི་ཆོས་འབྲེལ་གྱི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྒང་ལ་མི་ཐེར་འབུམ་འགའ་ཤས་ཤིག་ཡོད་པ་དེ་རྣམས་ནི་གཅིག་ལ་གཅིག་བརྟེན་བྱས་ནས་འཚོ་དགོས་ཀྱི་ཡོད་པར་བརྟེན། ཕན་ཚུན་རོགས་ཕན་བྱེད་དགོས་པ་དང་། སེམས་བཟང་པོ་བྱེད་རྒྱུ་འདི་ནི་བདེ་སྐྱིད་ཀྱི་རྩ་བ་ཡིན་ཞེས་བཀའ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་བ་བཏབ་པ་བཞིན། མགོན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གཉིས་རིང་གི་དབུ་མ་འཇུག་པ་རང་འགྲེལ་གྱི་ཆོས་འབྲེལ་དེ་བཞིན་དེ་རིང་ཕྱི་ཟླ་9པའི་ཚེས་6ཉིན་ལེགས་པར་གྲུབ་གནང་མཛད་སོང་ལ། སྐབས་དེའི་ཆོས་འབྲེལ་ཐོག་དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་དེ། སེམས་ཀྱི་ནང་ནས་ཕན་ཚུན་ཅིག་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་ཡོད་རེད། ཨ་ནི་རང་ཤུགས་ཀྱིས་གོ་མཚོན་མེད་པ་བྱེད་ཡ། ཨ་ནི་དམག་འཁྲུག་མེད་པ་ཡ་མ་ཡོང་ཡ་དེ་འདྲ་ཅིག་ང་ཚོ་སེམས་པ་བཟང་པོ་ཅིག་བྱེད་ཀྱི་ཡིན་ན་ཡོང་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གིས་འཛམ་གླིང་ཞི་བདེ་དང་འཛམ་གླིང་ཞི་བདེ་ཟེར་ནས་ཟེར་བསྡད་ཡ་དེ། ཅིག་ཁྲིམས་ཀྱི་ཐོག་ནས་ཞི་བདེ་ཟེར་ནས་བཟོ་ཐུབ་ཡ་གང་ཡང་ཡོད་མ་རེད། ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡ་སེམས་པ་བཟང་པོ་བྱས། མི་ལ་ཡ་ཁོང་ཁྲོ་བྱེད་ཡ། བརྣག་སེམས་གནོད་སེམས་བཅང་ཡ་དེ་ཡིད་དུ་མེད་པ་བྱས་ན་ཁོ་ཞི་བདེ་ཡོང་གི་རེད། དེ་བཞིན་དུ་ནང་པའི་རྗེས་འབྲང་པ་ཚོས་ཀྱང་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ལ་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཡག་པོ་བྱེད་དགོས་པའི་བཀའ་སློབ་སྩལ་གནང་བ་དང་སྦྲགས། བཅོམ་ལྡན་འདས་ཀྱི་ད་རྗེས་འབྲང་ཅིག་རེད། ལུང་གི་བསྟན་པ་ལ་ཐོས་བསམ་བྱས། ཨ་ནི་རྟོགས་པའི་བསྟན་པ་ཉམས་སུ་བླངས། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ག་ལ་གང་འཚམ་གྱི་ད་ཉམས་མྱོང་ཡོད་བསྡད་པ་ཅིག་གི་ཆགས་བསྡད་དུས་ཙ་ནས། སྟོན་པ་བཅོམ་ལྡན་འདས་ཐུགས་དགྱེས་པོ་བྱས་བྱས་ང་ཐུགས་སུ་བྱམས་པོ་ཞེ་པོ་ཅིག་གནང་བྱུང་། དེ་འདྲ་ཅིག་གི་ད་དེ་གཉིད་ལམ་མ་རེད། ཁོ་དེ་འདྲ་ཅིག་གི་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་། བྱས། ཨ་ནི་ཞིག་གི་སེམས་ཀྱི་ནང་ལོགས་ལ་ཡ་སྤོབས་པ་རུ་ཞིག་སླེབས་བྱས། ད་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ཀྱིས་ད་སྐྱབས་ཤག་བསམ་པ་རུ་ཞིག་ང་སེམས་ནང་ལ་ཡ་ཅིག་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་། ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཅིག་གི་རྨི་ལམ་གྱི་སྣང་བ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་འདྲ་ལ་ཡ། ང་ཨ་ད་ཚེ་ལོ་110གྲངས་ཅིག་བསྡད་ཐུབ་ཡ་ཅིག་གི་རྨི་ལམ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་ད་དུང་ད་ཨ་ད་ལོ་ད་88ཡིན་ན་ཅིག་སླེབས་བསྡད་ཡོད་རེད། ད་དུང་ལོ་10་15ཅིག་ངས་སྟོན་པའི་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་སྒྲུབ་ཀྱི་ཡིན་ལ། སྒྲུབ་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་ཚོར་ཞིག་འདུག་གཞི་རྩའི་ཐེངས་17པའི་ལྷོ་ཤར་ཨེ་ཤི་ཡའི་ཆོས་འབྲེལ་འདིའི་ཐོག་དགའ་ལྡན་ཕོ་བྲང་ཡིག་ཚང་དུ་ཐད་ཀར་དེབ་སྐྱེལ་བྱས་ཡོད་པ་ཕུད། ལྷོ་ཤར་ཨེ་ཤི་ཡ་དང་བོད་པའི་ཆོས་ཞུ་བ་གཙོ་བོར་བྱས་པའི་རྒྱལ་ཁབ་མི་འདྲ་བ་55ཙམ་ནས་ཁྱོན་ཆོས་ཞུ་བ་5000བརྒལ་བ་ཆོས་འབྲེལ་དུ་བཅར་ཡོད་འདུག་ལ། ད་རེས་ཀྱི་ཆོས་འབྲེལ་འདི་བཞིན་དགའ་ལྡན་ཕོ་བྲང་གི་དྲ་རྒྱ་བརྒྱུད་བོད་སྐད་ཕུད་པའི་གཞན་སྐད་ཡིག་མི་འདྲ་བ་18ནང་གསུང་སྒྱུར་གྱིས་དྲ་ཐོག་ཐད་གཏོང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ད་ལྟ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། ཨུ་རུ་སུ་ཡིས་ཡུཀ་རེན་གྱི་རྒྱལ་ས་ཁིའུབ་ཀྱི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་ཐེངས་དང་པོ་དེ་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཡུཀ་རེན་གྱི་རྒྱལ་ས་ཁིའུབ་ཏུ་ཕེབས་འབྱོར་གནང་སྟེ། ཁོང་གིས་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཏི་མི་ཐི་རོ་ཁུ་ལི་པ་དང་མཇལ་འཕྲད་གནང་སྟེ། དེའི་རྗེས་ལ་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་དང་སྲིད་བློན་ཌེ་ནིས་ཤམ་ཧའེ་རྣམ་གཉིས་དང་མཇལ་འཛོམས་གནང་སྟེ། ཡུཀ་རེན་གྱིས་ཨུ་རུ་སུ་ལ་ཕར་རྒོལ་དམག་འཐབ་འདིའི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། ཁོང་གིས་ཕྱི་ལོ་2022ཀྱི་ཕྱི་ཟླ་2པའི་ནང་ལ་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དེ་འགོ་འཛུགས་བྱས་པ་ནས་བཟུང་ངོས་རང་ཡུཀ་རེན་གྱི་ནང་ལ་དངོས་སུ་ཡོང་བ་ཐེངས་བཞི་པ་དེ་ཡིན་པས། ངོས་རང་ག་དུས་ཡོང་ཀྱང་ཡུཀ་རེན་གྱི་འགོ་ཁྲིད་དང་མི་མང་ད་ག་ནང་བཞིན་དཔུང་དམག་རྣམས་ཀྱི་སྙིང་སྟོབས་ཀྱིས་ང་ལ་སེམས་འགུལ་ཆེན་པོ་ཞིག་ཡོང་གི་འདུག་ཅེས་གསུངས་ཡོད་པ་རེད། ད་རེས་སྐུ་ཞབས་བྷི་ལིན་ཀེན་གྱིས་ཨུ་རུ་སུའི་ཐོག་ལ་གློ་བུར་དུ་ཡུཀ་རེན་གྱི་ནང་ལ་གློ་བུར་དུ་གཟིགས་སྐོར་ཕེབས་པ་འདིའི་ཐོག་ལ་ད་རེས་ད་ཆ་ཟླ་བ་3ལྷག་ཙམ་སོང་བའི་ཡུཀ་རེན་གྱིས་ཨུ་རུ་སུ་ལ་ཕར་རྒོལ་དམག་འཐབ་འདིའི་གནས་སྟངས་ལ་བསྐྱར་ཞིབ་གནང་རྒྱུ་དང་། ད་ག་ནང་བཞིན་ཨ་མི་རི་ཁས་ཡུཀ་རེན་ལ་ཨ་སྒོར་དུང་ཕྱུར་གཅིག་ལྷག་ཙམ་གྱི་རོགས་རམ་ཐེ་བའི་ཡུལ་འདི་ལ་ཨ་མི་རི་ཁས་དམག་དོན་རྒྱབ་སྐྱོར་གྱི་རོགས་རམ་དེ་དག་རྒྱུན་མཐུད་གནང་རྒྱུའི་ཁས་ལེན་གྱི་གསལ་བསྒྲགས་ཤིག་གནང་གི་ཡོད་པ་རེད། དེ་ནས་དེའི་རྗེས་སུ་ད་རེས་ཨུ་རུ་སུ་ཡིས་སྔ་ལོ་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་པ་ནས་བཟུང་ཡུཀ་རེན་གྱི་ཐོག་ལ་རྒྱང་རིང་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་རྒྱུན་མཐུད་བྱས་ཡོད་ཀྱང་། ཉེ་ཆར་ཌ་ནུབ་གཙང་པོའི་གཙང་ཆུའི་འགྲམ་རྒྱུད་དུ་ཡུཀ་རེན་གྱི་གྲུ་ཁ་ཞིག་གི་ཐོག་ལ་མི་མེད་འཕུར་གྲུ་ཡིས་གཏོར་རྒོལ་བྱས་པ་དེ་ཡིས་ནེ་ཊོ་སྒྲིག་འཛུགས་ཀྱི་རྒྱལ་ཁབ་ཅིག་གི་ཐོག་ལ་གཏོར་སྐྱོན་བྱུང་ཡོད་སྲིད་པ་འདི་ཡིས་དམག་འཁྲུག་འདིའི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་འདི་གསན་རོགས་གནང་། ཁ་སང་ཡུཀ་རེན་གྱིས་བརྗོད་དོན་བྱས་པ་ཡིན་ན། རེས་གཟའ་ཉི་མའི་མཚན་གྱི་དུས་སུ་ཨུ་རུ་སུ་ཡིས་ཌ་ནུབ་གཙང་པོའི་འགྲམ་རྒྱུད་དུ་ཡུཀ་རེན་གྱི་གྲུ་ཁ་ཁག་གི་ཐོག་ལ་མི་མེད་འཕུར་གྲུ་ཡིས་གཏོར་རྒོལ་དྲག་པོ་བྱས་པའི་སྐབས་དེར། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་འཐུས་མི་རྒྱལ་ཁབ་རོ་མ་ནི་ཡའི་ས་ཐོག་ཏུ་འབར་གས་ཀྱི་གཏོར་སྐྱོན་བྱུང་ཡོད་སྲིད་པའི་གནས་ཚུལ་ཐོན་པ་དེ་དག་གལ་སྲིད་དངོས་བདེན་ཡིན་པ་ཡིན་ན། དམག་འཁྲུག་འདིའི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པའི་ཉེན་ཁ་ཆགས་ཡོད་པ་རེད། འོན་ཀྱང་གནས་ཚུལ་འདི་ལ་རོ་མ་ནི་ཡའི་གཞུང་གི་ཕྱོགས་ནས་ངོས་ལེན་གནང་མེད་པ་དང་། རོའི་ཊར་གསར་ཁང་གིས་ཀྱང་གནས་ཚུལ་དེ་དངོས་བདེན་ཡིན་མིན་གྱི་ཐད་ལ་ད་ལྟ་ར་སྤྲོད་གནང་ཐུབ་མེད་པ་རེད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་གྱི་འོག་ལ། རྒྱ་མཚོ་ནག་པོ་བརྒྱུད་ནས་ཡུཀ་རེན་གྱི་ཟ་འབྲུ་ཕྱིར་ཚོང་སྐྱེལ་འདྲེན་ཆོག་པའི་གྲོས་མཐུན་འདི་ནི། ཨུ་རུ་སུ་ཡིས་ཕྱི་ཟླ་7པའི་ནང་ལ་ཕྱིར་འཐེན་བྱས་པ་ནས་བཟུང་རོ་མ་ནི་ཡའི་ཕྱོགས་ནས་ཌ་ནུབ་གཙང་པོའི་འགྲམ་རྒྱུད་ཀྱི་ཡུཀ་རེན་གྱི་གྲུ་ཁ་ཁག་གི་ཐོག་ལ་ཨུ་རུ་སུ་ཡིས་མི་མེད་འཕུར་གྲུ་སོགས་ཀྱི་གཏོར་རྒོལ་དྲག་པོ་མུ་མཐུད་བྱས་ཡོད་པ་རེད། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཐུན་མོང་རྩ་དོན་ལྟར་བྱས་པ་ཡིན་ན། སྒྲིག་འཛུགས་འདིའི་འཐུས་མི་རྒྱལ་ཁབ་གཅིག་གི་ཐོག་ལ་གཞན་གྱིས་གཏོར་རྒོལ་གྱི་གནས་ཚུལ་བྱུང་བ་ཡིན་ན། མཐུན་ཕྱོགས་རྒྱལ་ཁབ་ཡོངས་ཀྱི་ཐོག་ལ་དྲག་རྒོལ་ཞིག་ལ་ངོས་འཛིན་གྱིས་བརྡ་ལན་བྱེད་ཀྱི་ཡོད་པ་རེད། ཡུཀ་རེན་གྱི་གྲོས་ཚོགས་འཐུས་མི་ཞིག་གིས་ད་རེས་རོ་མ་ནི་ཡའི་གཞུང་གིས་ཨུ་རུ་སུའི་གཏོར་རྒོལ་གནས་ཚུལ་འདི་ལ་ངོས་ལེན་མི་བྱེད་པའི་རྒྱུ་མཚན་དེ་ནི། ནེ་ཊོ་དམག་དོན་སྒྲིག་འཛུགས་དང་ཨུ་རུ་སུའི་དབར་ལ་ཐད་ཀར་དམག་འཁྲུག་ཞིག་མི་འགྱུར་བ་བྱ་ཐབས་ཤིག་ཡིན་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སར་ཀེ་ཤོ་གུ་ཡིས། ཡུཀ་རེན་གྱིས་ཨུ་རུ་སུ་ལ་ཕར་རྒོལ་བྱེད་པ་འདིའི་དམིགས་ཡུལ་དེ་དག་འགྲུབ་ཡོད་མ་རེད་ཅེས་གསུངས་ཏེ། Киевский режим, несмотря на колоссальные потери, уже три ཟ་པོ་ར་སི་ཡའི་མངའ་ཁུལ་གྱི་ནང་ལ་ཕྱོགས་གཉིས་ཀྱི་དབར་ལ་དམག་འཁྲུག་དྲག་པོ་བྱེད་བཞིན་པ་འདིའི་ནང་ལ། ཡུཀ་རེན་གྱིས་ནུབ་ཕྱོགས་ཡུལ་ཁག་ཏུ་སྦྱོང་བརྡར་བྱས་པའི་དམག་མི་དེ་དག་བེད་སྤྱོད་བྱས་ནས། ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་འདི་དག་ནས་དཔལ་འབྱོར་དང་དམག་དོན་གོ་མཚོན་གྱི་རོགས་རམ་ཐོབ་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་ལྟར་ན་ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་ཡིས་ཤར་ཕྱོགས་ཌོ་ནེ་སི་མངའ་ཁུལ་དུ་དམག་སར་གཟིགས་སྐོར་གྱི་ཆ་ཤས་སུ། འདི་ལོ་ཕྱོགས་གཉིས་ཀྱི་བར་ལ་དམག་འཁྲུག་དྲག་པོ་ཐུག་པའི་བག་མུ་ས་གནས་སུ་ཕར་རྒོལ་གྱི་དམག་ས་དེ་ལ་ཕེབས་ཏེ། དམག་མི་ཚོ་ལ་མཇལ་འཕྲད་གནང་བ་དང་། ཡུཀ་རེན་གཞུང་གིས་འགྲེམས་སྤེལ་བྱས་པའི་བརྙན་པར་འདིའི་ནང་ལ། སྲིད་འཛིན་ཛེ་ལན་སི་ཀི་ཡིས་དམག་མི་ཚོ་ལ་གཟེངས་རྟགས་གནང་བ་དང་། དེ་བཞིན་དམག་སྤྱི་ཨོ་ལེག་ཟན་ཏྲ་སིས་ཀེ་དང་གཞན་དྲག་པོའི་མི་སྣ་ཁག་དང་མཉམ་དུ་ཚོགས་འདུ་ཞིག་ཚོགས་པའི་ཐོག་ལ། དམག་སའི་མདུན་ཕྱོགས་ཀྱི་གནས་སྟངས་དང་དེ་མིན་གྱི་གནད་དོན་གཞན་ཁག་གི་ཐོག་ལ་བཀའ་གྲོས་གནང་སྟེ། དམག་ས་མངའ་ཁུལ་འདིའི་ནང་ལ་ཡུཀ་རེན་གྱི་དམག་མི་ཚོས་རང་གི་ཕ་མེས་ཀྱི་རང་བཙན་རྒྱལ་ཁབ་ཀྱི་ས་མཚམས་སྲུང་སྐྱོབ་ཀྱི་དོན་དུ་སྙིང་སྟོབས་ལྡན་པའི་བྱས་རྗེས་འདི་དག་ལ་ཆེ་བསྟོད་དང་། རྒྱལ་ཡོངས་མི་མང་གི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཡུཀ་རེན་གྱི་ཛ་དྲག་སྲི་ཞུ་ལས་ཁང་གི་བརྙན་པར་སྤེལ་དོན་ལྟར། རེས་གཟའ་ཟླ་བའི་ཉིན་མོ་ཛ་པོ་རེ་སི་ཡའི་མངའ་ཁུལ་གྱི་གྲོང་ཁྱེར་ཨོར་ཁིབ་ཀྱི་ནང་ལ་ས་གནས་ཀྱི་མི་མང་རྒན་གྲས་ཚོ་ཉེན་གཡོལ་གྱི་རོགས་རམ་བྱེད་བཞིན་པ་རེད། ཡུཀ་རེན་གཞུང་གིས་བརྗོད་དོན་བྱས་པ་ཡིན་ན། ཡུཀ་རེན་གྱི་ལྷོ་ཕྱོགས་གྲོང་ཁྱེར་ཨོར་ཁིབ་འདི་ནི་དེང་སྐབས་ཡུཀ་རེན་དང་ཨུ་རུ་སུའི་དབར་ལ་དམག་འཁྲུག་འདིའི་མདུན་ཕྱོགས་དམག་སའི་ཉེ་འགྲམ་དུ་ཡོད་པའི་ས་གནས་ཤིག་ཡིན་པ་དང་། ཉེ་ཆར་ཨུ་རུ་སུ་ཡིས་མངའ་ཁུལ་འདིའི་ནང་ལ་མེ་སྒྱོགས་ཀྱི་གཏོར་རྒོལ་དྲག་པོ་མུ་མཐུད་བྱས་ཡོད་པ་རེད། ཡུཀ་རེན་གྱི་དྲག་པོའི་ལས་ཁུངས་ཀྱིས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་ཕར་རྒོལ་གྱི་ཉིན་ཤས་ཀྱི་དུས་རིང་ལ། ལྷོ་ཕྱོགས་ཛ་པོ་རེ་སི་ཡ་འདིའི་ནང་ལ་ཡུཀ་རེན་གྱི་དཔུང་དམག་གིས་ས་ཁུལ་ཁག་ཅིག་ཕྱིར་ལེན་བྱེད་ཐུབ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཉེ་ཆར་ཨ་མི་རི་ཀའི་ནིའུ་ཡོག་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་དོན་ལྟར། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་དང་མཇལ་འཕྲད་བྱེད་རྒྱུའི་འཆར་གཞི་ཡོད་པ་དང་། ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་དམག་འཁྲུག་འདིའི་ཆེད་དུ་བྱང་ཀོ་རི་ཡ་ནས་དྲག་ཆས་གོ་མཚོན་ཉོ་སྒྲུབ་བྱེད་རྒྱུའི་འཆར་གཞི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཉེ་ཆར་ཨ་མི་རི་ཀའི་ནིའུ་ཡོག་ཊའིམ་སི་གསར་ཁང་ལ། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཀྱི་གསར་འགྱུར་འབྱུང་ཁུངས་ཁག་ཅིག་གིས་བཤད་དོན་ལ། ཟླ་བ་འདིར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་ཨུ་རུ་སུར་བསྐྱོད་ནས་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་ཐུག་ནས་ཡུ་ཀེ་རེན་དམག་གི་ཆེད་དུ་མཚོན་ཆ་རོགས་རམ་ཐོབ་མིན་སྐོར་ལ་གྲོས་བསྡུར་བྱེད་རྒྱུ་ཡིན་པ་རེད། དབྱིན་ཡུལ་གྱི་ཆ་ཐམ་ཁང་གི་ཉམས་ཞིབ་འགན་འཛིན་ཕི་ཊི་ཤ་ལེ་ཝིས་ཀྱིས། ཨུ་རུ་སུར་རྒྱ་ནག་ས་ནས་མཚོན་ཆ་རོགས་རམ་གང་དགོས་པ་རྣམས་རག་མེད་པར་བརྟེན། དགོས་མཁོ་གཞན་ས་ནས་སྐོང་ཐབས་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། I would imagine. ངའི་འཆར་སྒོའི་ནང་ལ་ཐུག་འཕྲད་དེ་ལ་བརྟེན་ནས་དོན་དག་ཁ་ཤས་འགྲུབ་ཀྱི་རེད་བསམ་གྱི་ཡོད། དང་པོ་དེ་ཁོ་གཉིས་བར་གྱི་འབྲེལ་བ་དེ་རེད། རྒྱལ་སྲུང་བློན་ཆེན་ཤོའི་གུ་བྱང་ཀོ་རི་ཡར་ཕྱིན་ནས་མཚོན་ཆ་མཁོ་སྤྲོད་སྐོར་ལ་གྲོས་བསྡུར་བྱས་པ་ཟེར་བ་རེད། འོན་ཀྱང་དེའི་ཚབ་ལ་བྱང་ཀོ་རི་ཡར་ག་རེ་དགོས་ཀྱི་རེད་ཟེར་ན། མེ་ཤུགས་འཕུར་མདའ་བཟོ་རྒྱུར་དགོས་པའི་ཚད་མཐོའི་འཕྲུལ་རིག་ལག་རྩལ་སོགས་དགོས་ཀྱི་རེད། ད་དུང་ཨུ་རུ་སུ་དང་མཉམ་དུ་དམག་སྦྱོང་དང་མཚོ་དམག་སྦྱོང་བརྡར་སོགས་སྟོབས་ཤུགས་ངོམ་དགོས་ཀྱི་ཡོད་རེད། དེའི་སྐོར་ལ་གྲོས་བསྡུར་འབྱུང་སྲིད་པ་རེད། Technology, et cetera. བྱང་ཀོ་རི་ཡ་དང་ཨུ་རུ་སུ་གཉིས་ནི་མཐུན་ཕྱོགས་རྒྱལ་ཁབ་ཡིན་པ་དང་། ཨ་མི་རི་ཀ་དང་འགལ་བ་ལྷག་པའི་རྒྱལ་ཁབ་གཉིས་ཡིན་པས། ཨུ་རུ་སུས་ཡུ་ཀེ་རེན་གྱི་ཕར་རྒོལ་དམག་ལ་གདོང་ལེན་གྱིས་དམག་མུ་མཐུད་དུ་བརྒྱབ་བཞིན་ཡོད་པ་དང་། བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་ཚོད་ལྟ་ཐེངས་མང་པོ་བྱས་ཏེ། ཨ་རི་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱི་དམག་གི་མཉམ་འབྲེལ་ལ་ངོ་རྒོལ་བྱེད་བཞིན་ཡོད་པ་རེད། Second visit. འདི་ནི་ཁོ་རང་མོ་སི་ཀོ་ལ་སླེབས་པ་ཐེངས་གཉིས་པ་ཆགས་རྒྱུ་རེད། དུས་ཚོད་དེ་ནི་ད་ལྟ་ཨུ་རུ་སུ་འཛམ་བུ་གླིང་ནང་ལ་ཁེར་རྐྱང་ཆགས་པའི་སྐབས་སུ་རེད། ཨུ་རུ་སུའི་ཕྱི་འབྲེལ་སྲིད་ཇུས་ཀྱི་རྩ་འཛིན་ལངས་ཕྱོགས་ནི་དམག་ལ་བརྟེན་ནས་ཡོང་གི་ཡོད་རེད། ཨུ་རུ་སུའི་རྒྱལ་སྲུང་དྲུང་ཆེ་ཤོའི་གུ་ཨུ་རུ་སུ་དང་བྱང་ཀོ་རི་ཡ་གཉིས་ཀྱི་མཉམ་འབྲེལ་དམག་སྦྱོང་ཐེངས་དང་པོ་འཚོགས་རྒྱུའི་འཆར་གཞི་ཡོད་ཅེས་བརྗོད་ཡོད་པ་རེད། We know that Russian Defense Minister Sergei Shoigu has visited recently. ཉེ་ཆར་ཨུ་རུ་སུའི་རྒྱལ་སྲུང་དྲུང་ཆེ་སེར་གི་ཤོའི་གུ་བྱང་ཀོ་རི་ཡར་ཕྱིན་ནས་གཙོ་བོ་མཚོན་ཆ་ཐོབ་ཆེད་ཕྱིན་པ་ང་ཚོས་ཤེས་ཀྱི་ཡོད། གནད་དོན་དེ་ཕལ་ཆེར་ཕུ་ཊིན་དང་ཀིམ་ཐུག་པའི་སྐབས་ལ་གྲོས་བསྡུར་བྱ་རྒྱུ་རེད། ཨུ་རུ་སུ་དང་བྱང་ཀོ་རི་ཡའི་དབར་ལ་ཚོང་འབྲེལ་ཡོད་པ་ང་ཚོས་ཤེས་ཀྱི་ཡོད། བྱང་ཀོ་རི་ཡ་ནི་ཤར་ཨེ་ཤི་ཡའི་བྱང་ཕྱོགས་དང་ཨ་རི་དང་མཐུན་ཕྱོགས་ཚོ་ལ་ཚེར་མ་ལྟ་བུ་ཆགས་ཡོད་པ་མ་ཟད། བྱང་ཀོ་རི་ཡས་ཨ་མི་རི་ཀར་རྙོག་དྲ་མང་ཙམ་བཟོ་རྒྱུ་ཨུ་རུ་སུས་ཤུགས་རྒྱབ་ཀྱི་ཡོད་རེད། Wants to prop up North Korea to create more troubles to the United States. 2019ལོར་ཁིམ་ཇོང་ཨན་མེ་འཁོར་བརྒྱུད་ནས་ཨུ་རུ་སུར་ཕྱིན་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་G20འམ་འབྱོར་ལྡན་རྒྱལ་ཁབ་20དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་ཚོ་དང་མཉམ་དུ་གནམ་གཤིས་འགྱུར་ལྡོག་དང་ཡུ་ཀེ་རེན་གྱི་ནང་ལ་དམག་འཁྲུག་དང་ད་ག་ནང་བཞིན་རྒྱལ་ཁབ་20མཐུན་ཚོགས་འདིའི་ནང་ལ་འཐུས་མི་གསར་འཇུག་བྱ་ཕྱོགས་སོགས་ཀྱི་གནད་དོན་ཁག་གི་ཐོག་ལ་བཀའ་གྲོས་གནང་རྒྱུའི་ཆེད་དུ་གཟའ་འཁོར་འདིའི་ནང་ལ་རྒྱ་གར་ལ་ཕེབས་ཀྱི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཏཱ་ཕཱ་ཝེལ་གྱིས་བཏང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་G20འབྱོར་ལྡན་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གིས་མཉམ་འབྲེལ་གྱི་ཐོག་ནས་ལས་དོན་གནང་ཐུབ་པའི་རེ་འདུན་དང་དམིགས་ཡུལ་ཆེན་པོ་ཞིག་གི་ཐོག་ནས་G20མཐུན་ཚོགས་ཀྱི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་གི་ཡོད་པ་རེད། ཨ་རིའི་རྒྱལ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་གྱིས་གསུངས་དོན། We hope this G20 ངའི་རེ་འདུན་ལ་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་ཁག་གིས་དུས་བབ་གནས་སྟངས་གཉན་འཕྲང་ཅན་ཞིག་གི་ནང་དུ་ཡང་ལས་དོན་མཉམ་འབྲེལ་བྱེད་ཐུབ་པ་འདི་གསལ་སྟོན་བྱ་རྒྱུ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་རྒྱ་གར་ལ་འགྲོ་རྒྱུ་ཡིན། ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་རོགས་ཕན་བྱ་རྒྱུ་དང་། ཨ་མི་རི་ཀའི་མི་མང་གི་ཆེད་དུ་གནམ་གཤིས་འགྱུར་ལྡོག་ནས་དེང་རབས་འཕྲུལ་ལས་རིག་རྩལ་གྱི་བར་དུ་གནད་དོན་གལ་ཆེ་ཁག་གི་ནང་ལ་དོན་ཕན་གྱི་གྲུབ་འབྲས་སོན་ཐབས་བྱེད་རྒྱུ་དེ་ཡིན། Actually, as I said before, deliver. དེའི་བར་ན་ད་རེས་རྒྱ་གར་གྱི་ནང་ལ་G20མཐུན་ཚོགས་ཀྱི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་གནམ་གཤིས་འགྱུར་ལྡོག་དང་ཡུ་ཀེ་རེན་གྱི་ནང་དམག་འཁྲུག་དེ་བཞིན་རྒྱལ་སྤྱིའི་སྒྲིག་འཛུགས་ཁག་གིས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་དཔལ་འབྱོར་གྱི་རོགས་རམ་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་གྲོས་གནང་རྒྱུ་དང་། ཕྱོགས་མཚུངས་ད་རེས་G20འབྱོར་ལྡན་རྒྱལ་ཁབ་20འི་མཐུན་ཚོགས་འདིའི་ནང་ལ་འཐུས་མི་རྒྱལ་ཁབ་55ཡོད་པའི་ཨ་ཧྥེ་རི་ཁའི་ཡུལ་ཁག་མཐུན་ཚོགས་འདིའི་འཐུས་མིར་གསར་འཇུག་བྱེད་ཕྱོགས་ཀྱི་གནད་དོན་སོགས་ཡིན་པ་རེད། འོན་ཀྱང་ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་རྣམ་གཉིས་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱེད་འཆར་མེད་པ་དེ་ཡིས་ཚོགས་འདུ་འདིའི་ཐོག་ལ་ཤུགས་རྐྱེན་ཡོང་སྲིད་པ་རེད། But I think it's good news. ངའི་བསམ་ཚུལ་བྱས་ན་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་སྔ་ལོ་སྦ་ལིའི་ཚོགས་འདུ་ནང་ལ་མ་ཡོང་པ་ནང་བཞིན་ད་རེས་ཆེད་དུ་ཚོགས་འདུ་འདིའི་ནང་ལ་ཡོང་རྒྱུ་མིན་པའི་ཐག་གཅོད་བྱས་པ་འདི་གནས་ཚུལ་བཟང་པོ་ཞིག་རེད་བསམ་གྱི་འདུག་ད་ག་ནང་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཡང་ཡོང་འཆར་མེད་པའི་རྣམ་པ་དེ་ཡིས་རྒྱལ་ཁབ་གཞན་པ་ཚོའི་ལས་དོན་ཐག་གཅོད་བྱེད་རྒྱུ་ལ་སྟབས་བདེ་བ་ཡོང་གི་རེད་བསམ་གྱི་འདུག་ཞི་ཅིན་ཕིན་ཡོང་འཆར་མེད་པའི་གནས་ཚུལ་འདིའི་སྐོར་ལ་སྲིད་འཛིན་ཇོ་བྷའི་ཌེན་ལ་བཀའ་འདྲི་ཞུས་པའི་སྐབས་ལ་ཁོང་གིས་གསུངས་དོན། I am disappointed, but I'm going to get to see him. འདིའི་ཐད་ལ་ངོས་རང་བློ་ཕམ་ཡོད། ཡིན་ན་ཡང་ངས་ཁོང་རང་ཐུག་འཕྲད་བྱ་རྒྱུ་ཡིན། ཁ་སང་རྒྱལ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་གྱིས་དབུ་ཁྲིད་རྣམ་གཉིས་ཀྱི་བར་ལ་དེ་འདྲའི་མཇལ་འཕྲད་ཞིག་ག་དུས་གནང་མིན་གྱི་སྐོར་ལ་གསལ་བཤད་གནང་མེད་ཀྱང་ཉམས་ཞིབ་པ་ཚོས་ད་རེས་རྒྱ་གར་དང་རྒྱ་ནག་གིས་ཉེ་ཆར་རྒྱ་ནག་གི་ས་བཀྲ་གསར་པ་ཞིག་བཏོན་པ་འདིའི་ཐོག་ལ་རྒྱ་གར་གྱིས་མོས་མཐུན་མེད་པའི་རྩོད་གཞི་འདི་གནས་སྐབས་ཟུར་འཇོག་བྱེད་དགོས་པའི་རེ་བ་བྱེད་ཀྱི་ཡོད་པ་རེད། The geopolitical tensions. G20རྒྱལ་ཁབ་20འི་ལྷན་འཛོམས་འདིའི་སྔོན་ནས་ས་ཁམས་སྲིད་དོན་གྱི་འཁོན་རྩོད་འདི་ཚོ་ཡོད་བཞིན་པ་ཞིག་རེད། ཡིན་ན་ཡང་ད་རེས་ཚོགས་འདུ་འདིའི་སྔོན་ནུབ་ཏུ་གནས་ཚུལ་འདི་གནད་འགག་ཆེ་རུ་ཕྱིན་པ་འདི་ཡག་པོ་མ་རེད། ཡིན་ན་ཡང་ངའི་རེ་འདུན་ལ་དབུ་ཁྲིད་ཚོས་ས་མཚམས་ཀྱི་རྩོད་གཞི་འདི་སྡེ་ཚན་གཞན་ཞིག་གི་ནང་ལ་ཟུར་འཇོག་བྱས་ནས་ད་རེས་དཔལ་འབྱོར་གནད་དོན་གྱི་ཐོག་ལ་གྲོས་བསྡུར་གཙོ་བོ་གནང་བའི་རེ་བ་བྱེད་ཀྱི་ཡོད། The framing of this summit on economic issues. དེ་བཞིན་ཁོང་གིས་ད་རེས་ཚོགས་ཞུགས་སྐུ་ཚབ་འཐུས་མི་རྣམས་ཀྱིས་ཕན་ཚུན་གྱི་བར་ལ་ཕན་ཐོགས་པའི་འགལ་ཟླ་དེ་དག་གནས་སྐབས་ཟུར་འཇོག་གནང་སྟེ། འཛམ་གླིང་དངུལ་ཁང་ལྟ་བུའི་རྒྱལ་སྤྱིའི་སྒྲིག་འཛུགས་ཁག་ལ་བསྒྱུར་བཅོས་གཏོང་རྒྱུའི་གནད་དོན་གལ་ཆེ་འདི་དག་གི་ཐོག་ལ་དོ་སྣང་གཙོ་བཟུང་གནང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ད་རེས་རྒྱ་གར་གྱི་ནང་ལ་འཚོགས་རྒྱུའི་G20འམ་འབྱོར་ལྡན་རྒྱལ་ཁབ་20དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་རིང་མིན་གཟའ་སྤེན་པའི་ཉིན་མོ་དབུ་འཛུགས་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཁེན་ཡ་ཡུལ་གྱི་ནང་ལ་ཨ་ཧྥེ་རི་ཁའི་གནམ་གཤིས་ཚོགས་ཆེན་ཐེངས་དང་པོ་དེ་འགོ་འཛུགས་གནང་གི་ཡོད་པ་དང་། ཚོགས་འདུ་འདིའི་ནང་ལ་རྒྱལ་སྤྱིའི་དབུ་ཁྲིད་དང་སྒྲིག་འཛུགས་འདྲ་མིན་གྱིས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུར་འབད་བརྩོན་བྱ་རྒྱུ་དང་། དེ་ནང་བཞིན་འགྲོ་གྲོན་ཆེ་ཙམ་གཏོང་རྒྱུར་རེ་སྐུལ་བྱེད་ཀྱི་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཁེན་ཡ་རུ་ཨ་ཧྥེ་རི་ཁའི་གནམ་གཤིས་ཚོགས་ཆེན་ཐེངས་དང་པོ་འཚོགས་པའི་ཐོག་ལ། ཨ་ཧྥེ་རི་ཁའི་འགོ་ཁྲིད་རྣམས་གཙོས་པའི་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་དང་། ཨ་མི་རི་ཀའི་གཞུང་གི་གནམ་གཤིས་ཆེད་ཀྱི་སྐུ་ཚབ་ཇོན་ཁེ་རི་ཕེབས་འདུག། It is quite incredible, significant, that Kenya is now at about 91%. ཁེན་ཡ་ཡིས་ཧ་ལས་པ་དང་གནད་འགག་ཆེན་པོ་གང་འཚམ་བྱེད་བཞིན་ཡོད། ཁོང་ཚོས་ནུས་ཤུགས་བསྐྱར་གསོར་91%་བསྟེན་གྱི་ཡོད་པ་དང་། 2025་ནང་ཚུད་ལ་དེ་ལ་བརྟེན་རྒྱུ་95%་ཙམ་མང་དུ་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་དེ་ནི་འཕེལ་རྒྱས་འགྲོ་བཞིན་པའི་རྟགས་རེད་ཅེས་བསྔགས་བརྗོད་གནང་འདུག། ཚོགས་ཆེན་སྟེང་ལ་ཡོང་རྒྱུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་བྱེད་རྒྱུའི་གནམ་གཤིས་ཚོགས་ཆེན་COP་ལ་རེ་སྒུག་བྱེད་ཀྱི་ཡོད་པའི་ཚོར་སྣང་བྱུང་ཅེས་བརྗོད་འདུག། And I've been surprised by the amount of spontaneous mentioning there has been regarding the Dubai COP in ཕྱི་ཟླ་11་ནང་དུ་བྷའི་རུ་གནམ་གཤིས་ཚོགས་ཆེན་སྐོར་ལ་རང་བཞིན་གྱིས་གླེང་སློང་མང་པོ་བྱས་སོང་བས་ང་རང་ཧང་སངས་པ་བྱུང་ལ། འཛམ་གླིང་ཡོངས་ལ་དོ་སྣང་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ལས་འགུལ་བ། ཚོང་ལས་ཁང་། མི་མང་རྣམས་ཀྱིས་དེ་སྔོན་གྱི་ཚོགས་ཆེན་ཐོག་ལ་གསལ་བསྒྲགས་བྱས་པའི་གནད་དོན་རྣམས་བསྐྱར་ཟློས་བྱེད་རྒྱུ། ཡང་ན་དེང་སང་ང་ཚོར་འགོག་ཐབས་མེད་པའི་ཉེན་ཁ་ཇི་ཙམ་འཕྲད་བཞིན་པའི་དངོས་ཡོད་གནས་ཚུལ་རྣམས་སྣང་མེད་གཏོང་ན་ངོ་མཚར་སྐྱེ་མདོག་ཁ་པོ་མ་རེད་ཅེས་བརྗོད་འདུག། Shake as people felt it should have been. ཚོགས་ཆེན་གྱི་དབུ་འབྱེད་གཏམ་བཤད་ནང་ལ་རྒྱལ་སྤྱིའི་དཔལ་འབྱོར་སྒྲོམ་གཞི་སྒྲིག་སྟངས་རྐྱེན་གྱིས་ཨ་ཧྥེ་རི་ཁའི་རྒྱལ་ཁབ་རྣམས་ཀྱིས་བུ་ལོན་འཇལ་རྒྱུར་རྒྱལ་ཁབ་གཞན་ལས་ལྡབ་ལྔ་མང་དུ་སྤྲོད་དགོས་ཀྱི་ཡོད་པའི་རྐྱེན་གྱིས། བུ་ལོན་གྱི་རྡོག་ཁྲེས་ཆེན་པོ་ཆགས་ཡོད་ཅེས་བརྗོད་འདུག། ཨ་མི་རི་ཀའི་གཞུང་གི་སྐུ་ཚབ་ཁེ་རི་ཡིས་དེ་ནི་དྲང་པོ་མ་ཡིན་པ་དང་དཀའ་ངལ་ཆེན་པོ་རེད་ཅེས་བརྗོད་འདུག། ཚོགས་ཆེན་ཐོག་ལ་སའི་གོ་ལའི་ཚ་དྲོད་ཆེ་རུ་འགྲོ་བའི་སྐོར་དང་གནམ་གཤིས་འགྱུར་ལྡོག་ལ་དམིགས་སུ་བཀར་འདུག་པས། ཁེན་ཡའི་སྲིད་འཛིན་ཝི་ལི་ཡམ་རུ་ཊོ་ཡིས་ཚོགས་བཅར་བ་རྣམས་ཀྱིས་དཀའ་ངལ་ཁོ་ནར་བསམ་བློ་གཏོང་རྒྱུ་མ་ཡིན་པར་ཐབས་ལམ་འཚོལ་དགོས་ཀྱི་རེད་ཅེས་བརྗོད་འདུག། It is time we flipped and looked at it. ད་ལྟ་ང་ཚོས་དཀའ་ངལ་ལ་ཕྱོགས་གཞན་ནས་བལྟ་དགོས། ཕྱོགས་གཞན་ནས་ང་ཚོར་གོ་སྐབས་ཆེན་པོ་ཞེ་དྲག་ཐོབ་ཡོད་རེད། Opportunities as well. མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་ཁག་ཞིག་ལྟར་ན། ཨ་ཧྥེ་རི་ཁའི་ཤར་ཕྱོགས་རྒྱལ་ཁབ་ཁག་ལ་ཉེ་ཆར་ལོ་ཁ་ཤས་བསྟུད་མར་ཐན་པ་ཆེན་པོ་བསྟན་པའི་རྐྱེན་གྱིས་མི་ས་ཡ་20་ལྷག་ལ་ཟས་གོས་སོགས་མི་ཆོས་དགེ་རྩའི་རོགས་རམ་མཁོ་བཞིན་ཡོད་པ་རེད། 2022་ལོར་ནཱི་ཇི་རི་ཡ་ལ་ཆུ་ལོག་ཆེན་པོ་བརྒྱུགས་ནས་མི་ས་ཡ་1་ལྷག་ལ་སྡོད་ཁང་མེད་པ་ཆགས་པ་མ་ཟད། ཟས་འདང་གི་མེད་པའི་རྐྱེན་གྱིས་ཟས་ཀྱི་བདེ་འཇགས་དཀའ་ངལ་སྡུག་ཏུ་ཕྱིན་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་ནང་ལ་རང་བྱུང་གོད་ཆག་འཕྲད་པའི་རྐྱེན་གྱིས་སྡེབ་ཏུ་གནས་སྤོ་བྱེད་བཞིན་པ་དང་། རང་བྱུང་ཐོན་ཁུངས་སྔོག་འདོན་ལ་འགྲན་རྩོད་ཆེ་རུ་ཕྱིན་པ། ཆར་པ་འབབ་ཚད་དང་དུས་ཚོད་ལ་འགྱུར་བ་ཕྱིན་ནས་ཆུ་ཉུང་དུ་ཕྱིན་པ་བཅས་དཀའ་ངལ་སྣ་ཚོགས་ལ་བརྟེན་ནས་འཚེ་བ་དང་འཁྲུག་རྩོད་ལངས་རྒྱུའི་ཉེན་ཁ་ཆེ་རུ་ཕྱིན་ཡོད་འདུག། ཕོལ་ཨེ་ཀི་ཝར་ནི་ཁེན་ཡའི་བྱང་རྒྱུད་དུ་སྤྱི་ཚོགས་ཞབས་ཞུ་བ་ཞིག་རེད་འདུག། ཁོའི་སྤྱི་ཚོགས་ཀྱི་སྒོ་ཕྱུགས་སེམས་ཅན་ཚར་ནས་འཚོ་བ་སྐྱེལ་གྱི་ཡོད་ཀྱང་། ཐན་པ་མུ་མཐུད་དུ་བསྟན་པའི་རྐྱེན་གྱིས་སེམས་ཅན་མང་པོ་ཤི་བ་དང་། རྩྭ་ས་བྱེ་ཐང་དུ་གྱུར་བའི་རྐྱེན་གྱིས་བྱང་ཕྱོགས་ཨི་ཐོ་པི་ཡའི་ཁྱིམ་མཚེས་ཀྱི་སྡེ་དང་ཁོང་ཚོའི་སྡེ་བར་ལ་འཁྲུག་རྩོད་བྱུང་འདུག། ཕོལ་ཨེ་ཀི་ཝར་ལས་ཀ་བྱེད་ས་རོགས་རམ་ཚོགས་པ་Wetlands International་གྱིས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཐེབས་པའི་གནས་སྟངས་ལ་ཐབས་ལམ་འཚོལ་གྱི་ཡོད་རེད་ཅེས་བརྗོད་འདུག། We are helping communities do ང་ཚོའི་ཚོགས་པས་རྩྭ་ས་བྱེ་ཐང་དུ་གྱུར་བ་རྣམས་བསྐྱར་གསོ་བྱེད་རྒྱུར་རྩྭ་ཡི་སོན་འདེབས་རྒྱུར་སྤྱི་ཚོགས་སོ་སོར་རོགས་པ་བྱེད་བཞིན་ཡོད། ཐང་ལ་རྩྭ་བསྐྱར་དུ་སྐྱེ་བ་ཡིན་ན་སེམས་ཅན་ལ་རྩྭ་རག་རྒྱུ་དང་མིའི་འཚོ་བ་ཡར་རྒྱས་འགྲོ་གི་ཡོད་ཙང་ཁོར་ཡུག་ལ་ཕན་གྱི་ཡོད་རེད། དེ་འདྲ་བྱས་ནས་སྡེ་སོ་སོའི་རྩྭ་ས་རྩྭ་ཐང་ཡག་པོ་ཡོད་ན་ཁྱིམ་མཚེས་ཀྱི་སྡེ་དང་ཞི་བདེ་མཉམ་གནས་ཡོང་རྒྱུར་ཕན་གྱི་ཡོད་རེད་ཅེས་བརྗོད་འདུག། ཨ་ཧྥེ་རི་ཁའི་རྒྱལ་ཁབ་རྣམས་ཀྱིས་གནམ་གཤིས་ཚོད་དཔག་མི་ཐིག་པ་ཆགས་པའི་རྐྱེན་གྱིས་ཁོར་ཡུག་དང་ཡུལ་ལུང་པའི་དཀའ་ངལ་གདོང་ལེན་བྱེད་རྒྱུར་ཡར་རྒྱས་ཕྱིན་ཚར་བའི་རྒྱལ་ཁབ་རྣམས་ཀྱིས་མ་རྩ་མང་དུ་གཏོང་དགོས་ཀྱི་རེད་ཅེས་བརྗོད་བཞིན་ཡོད། ཨ་ཧྥེ་རི་ཁའི་རི་དྭགས་སེམས་ཅན་ཐེབས་རྩ་ཁང་གི་ཧྥེ་རེ་ཌེ་རིག་ཁུ་མེ་ཁུ་མ་ཡིས་ཨ་ཧྥེ་རི་ཁའི་རང་བྱུང་ཐོན་ཁུངས་རྣམས་འགན་བཙུགས་ནས་དེ་འདྲའི་གྲོས་མོལ་ཡོང་ཐབས་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། Our biodiversity, like I said, is ང་ཚོར་རྩི་ཤིང་དང་སེམས་ཅན་སོགས་ཕྱུག་པོ་ཡོད་པའི་ཁོར་ཡུག་ཞིག་ཡོད་པ་དེ་ནི་འཛམ་གླིང་ནང་ནས་ཨང་གསུམ་པ་ཡིན་པ་དང་། དེ་ནི་ཁར་བོན་དུག་རླངས་སིམ་མཁན་ཞིག་རེད། ང་ཚོས་དེ་མ་རྩར་བཞག་ནས་ང་ཚོའི་རང་བྱུང་ཐོན་ཁུངས་སྲུང་སྐྱོབ་བྱེད་རྒྱུར་འཛམ་གླིང་གིས་ང་ཚོར་རོགས་པ་བྱེད་དགོས་པའི་སྐོར་སྐད་ཆ་བཤད་དགོས་ཀྱི་རེད། གཟའ་ལྷག་པའི་ཉིན་མོར་ཚོགས་ཆེན་མཇུག་སྒྲིལ་བའི་སྐབས་ལ་གསལ་བསྒྲགས་དང་སྙན་ཐོ་ཐོན་པ་རྣམས་ཀྱིས། Arab Emirates གཅིག་སྒྲིལ་རྒྱལ་ཁབ་ནང་ལ་COP28ཟེར་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐོག་ལ་ ཨ་ཧྥེ་རི་ཁའི་འགོ་ཁྲིད་རྣམས་ཀྱིས་བཀའ་མོལ་གནང་པའི་སྐབས་ལ་ཤུགས་རྐྱེན་ཐེབས་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། མོ་ཧ་མད་ཡུ་སུབ་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། The Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཨ་ཧྥེ་རི་ཁའི་རྒྱལ་ཁབ་སུའུ་ཏན་གྱི་ནང་ལ་དྲག་པོའི་དམག་སྡེ་གཉིས་ཀྱི་བར་ལ་སྲིད་དབང་འཐབ་རྩོད་ཀྱི་དམག་འཁྲུག་འདི་འགོ་འཛུགས་བྱས་ཏེ་ཟླ་བ་5་ལྷག་ཙམ་སོང་བའི་དུས་རིང་འདི་ལ། ད་ཆ་མི་མང་སྟོང་ཕྲག་མང་པོ་ཞིག་ཉིན་རེའི་ཟས་གོས་ཀྱི་ཉེར་མཁོའི་མཐུན་རྐྱེན་འདི་དག་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་རེས་གཟའ་ཉི་མའི་ཉིན་མོ་མི་མང་སྟོང་ཕྲག་མང་པོ་ཞིག་བཟའ་བཅའི་རོགས་རམ་ལེན་རྒྱུར་བང་བསྒྲིགས་ཏེ་ངང་སྒུག་བྱེད་བཞིན་པ་རེད། གྲོང་ཁྱེར་འདིའི་གཞུང་ཞབས་རྒན་ཡོལ་བ་ཨེ་ཝི་ལན་གྱིས། འདི་ལོ་ཕྱི་ཟླ་4་པའི་ཚེས་15འི་ཉིན་མོ་འགོ་འཛུགས་བྱས་པའི་དམག་འཁྲུག་འདིའི་དཀྱིལ་དུ་ཚུད་ནས་ང་ཚོ་ད་བར་རྒན་ཡོལ་གྱི་གླ་ཕོགས་མ་ཐོབ་པའི་རྐྱེན་གྱིས། ད་ཆ་ཉེར་མཁོའི་བཟའ་བཅའ་སོགས་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ཅེས་གསུངས་པ་རེད། དེ་བཞིན་རྒྱལ་སྤྱིའི་གནས་སྤོ་བའི་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། སུའུ་ཏན་གྱི་ནང་ལ་དམག་འཁྲུག་འདིའི་རྐྱེན་གྱིས་མི་མང་ས་ཡ་7་ལྷག་ཙམ་ཞིག་རྒྱལ་ནང་དུ་གནས་ཡུལ་ཁ་བྲལ་ནས་དཀའ་ངལ་ཆེན་པོ་འཕྲད་བཞིན་པ་དང་། ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས། སུའུ་ཏན་གྱི་ནང་འཁྲུག་དམག་འཐབ་འདིའི་རྐྱེན་གྱིས་འདི་ལོའི་ལོ་མཇུག་གི་གོང་ལ་མི་མང་ས་ཡ་2་མིན་ཙམ་ཞིག་རང་ཡུལ་ནས་བྲོས་བྱོལ་དུ་འགྲོ་སྲིད་པའི་ཚོད་དཔག་གནང་བཞིན་དུ། སྐྱབས་བཅོལ་བ་མི་མང་འདི་དག་ལ་ཛ་དྲག་སྐྱོབ་གསོའི་རོགས་རམ་གྱི་ཆེད་དུ་ཨ་སྒོར་ཐེར་འབུམ་1་ལྷག་ཙམ་གྱི་ཞལ་འདེབས་འབོད་སྐུལ་ཞུས་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་རམ་འབར་མའི་འོས་བསྡུ་ལྷན་ཁང་གི་གཞུང་འབྲེལ་མི་སྣ་ཚོས་ཡུལ་འདིའི་ནང་ལ་རྒྱལ་ཡོངས་འོས་བསྡུ་བྱེད་སྲིད་པའི་གསལ་བསྒྲགས་ཤིག་བྱས་ཡོད་པ་རེད། ཁ་སང་དྲག་པོའི་གཞུང་གིས་ངོས་འཛིན་བྱས་པའི་སྲིད་དོན་ཚོགས་པ་ཁག་གི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་པ་ཡིན་ན། འབར་མའི་རྒྱལ་ཡོངས་འོས་བསྡུ་དེ་ཕྱི་ལོ་2025་ཙམ་གྱི་ནང་ལ་བྱེད་སྲིད་པ་རེད། འོན་ཀྱང་གཞན་མང་པོ་ཞིག་གིས་ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་ལྡན་པའི་འོས་བསྡུ་ཞིག་ཡོང་བའི་རེ་བ་བྱེད་ཀྱི་མེད་པ་རེད། ཨ་མི་རི་ཀ་དང་རྒྱལ་ཁབ་གཞན་ཁག་གིས་འབར་མའི་དྲག་པོའི་སྲིད་གཞུང་གི་འོག་ལ་འོས་བསྡུ་འདི་དག་ནི་གཡོ་རྫུན་གྱི་བྱ་ཐབས་ཤིག་ཡིན་པའི་ཡིད་ཆེས་འཕེར་བ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། འབར་མའི་དྲག་པོའི་དམག་སྡེ་ཡིས་གཞུང་སྲིད་བཙན་འཕྲོག་བྱས་ཏེ་ལྕམ་ཨན་སན་སུའུ་ཅི་གཙོས་པའི་དམངས་གཙོའི་འོས་འདེམས་བྱས་པའི་མི་མང་གི་དབུ་ཁྲིད་རྣམས་དོ་དམ་བཙོན་འཇུག་དང་། དེ་བཞིན་དྲག་པོའི་དབང་འཛིན་པ་ལ་ངོ་རྒོལ་བྱེད་མཁན་མི་མང་གི་ཐོག་ལ་དྲག་གནོན་ཚབས་ཆེ་བྱས་ཏེ་བཙོན་འཇུག་དང་བརྒྱ་ཕྲག་མང་པོ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་གི་ཡོད་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།